གསལ་བ་ཕྱག་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་གྱི་གཏམ་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་འགྲོ་གྲོན་བསྡོམས་སྒོར་ས་ཡ་2,028,840་ཐམ་པ། ཚོགས་པ་ཚོགས་ཆུང་གི་ངོས་ནས་སྤར་བཅུག་གང་ཡང་མེད་ཞུ། གཏན་འབེབས་བྱས་ན་འགྲིག་གི་འདུག་བ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དངུལ་རྩིས་2024-25ལོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འདི་གཏན་འབེབས་བྱས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་འགྲོ་གྲོན་ཐོག་ལ་སོ་སོའི་དེའི་ཐོག་ནས་སྐད་ཆ་ཞིག་བཤད་འདོད་བྱུང་། ད་འདི་སྤྱིར་བཏང་ཚང་མས་ཧ་གོ་བསྡད་ཡ་ཅིག་ཆགས་བསྡད་ཡོད། ད་གནས་ཚུལ་ག་གསར་བ་ག་ཡེ་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་འདོད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་འགལ་བྱས་བྱས་ཁྲིམས་ཞིབ་པ་ཅིག་བསྡད་བསྡད་ཡོད་རེད། ཚང་མས་ཧ་གོ་དགོས་པ་རེད། འདི་ཁྲིམས་འགལ་རེད་ལབ་དགོས་ཡ་རྒྱུ་མཚན་གཙོ་བོ་འདི་ཡིག་ཆ་ཨང་39་དེ་ཆགས་བསྡད་ཡོད་རེད། ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལ་གྲོས་ཆོད་གཏན་འབེབས་བྱ་ཡ་འདི་གནད་འགག་ཆེན་པོ་ཡིན་པ་རྣམ་པ་ཚང་མས་གསུང་གི་འདུག་རེད་བ། དེ་འདྲ་ཡིན་དུས། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དེ་ཚོ་མར་ཕུད་བཞག་པ་འདི། ང་ཚོ་གྲོས་ཚོགས་རང་གིས་གཏན་འབེབས་བྱས་བཞག་པའི་གྲོས་ཆོད་ཅིག་ཆགས་དུས། འདི་ད་ལྟ་རྩིས་མེད་ཆགས་མེད་པ་ཡིན་དུས། འདི་གཞི་བཟུང་ལག་བསྟར་ཐུབ་དགོས་དེ་ང་ཚོ་ཚང་མས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་སྤྱི་འཐུས་ཡིན་དུས་སྤྱི་འཐུས་འདི་ལས་འགན་གཙོ་བོ་དེ་ག་རེ་ལབ་ན་ཁྲིམས་བཟོ་ལྷན་ཚོགས་ཆགས་ཡོད་རེད། ཁྲིམས་བཟོ་ལྷན་ཚོགས་ཡིན་དུས་ཁྲིམས་དེ་སྲུང་སྐྱོབ་བྱེད་དགོས་དེ་འགོ་ནས་སྲུང་སྐྱོབ་བྱེད་དགོས་ཀྱི་རེད་མ་གཏོགས་མི་མང་དམངས་ལ་ཡ་ཅིག་བརྡབ་གསིག་བཏང་ཡ་དང་། ཐུབ་ཚོད་བཏང་ཡ་དང་ཁྲིམས་དང་སྒྲིག་གཞི་འཁུར་དགོས་ཀྱི་ཡོད་པ་མ་འཁུར་བ་ཡིན་ན་ཁྲིམས་འགལ་ཆགས་ཀྱི་ཡོད་པ་འདི་མ་བཤད་བསྡད་ཡ་འདི་ང་ཚོ་གི་ལས་འགན་མ་རེད། དང་པོ་སོ་སོའི་ངོས་ནས་ཁྲིམས་དང་སྒྲིག་གཞི་འདི་སྲུང་སྐྱོབ་བྱེད་དགོས་ཡ་འདི་གལ་ཆེན་པོ་ཡིན་ཙང་གྲོས་ཆོད་བཞག་པ་འདི་ཡིག་ཆ་ཨང་39་འདི་ལག་བསྟར་བྱེད་དགོས་ཀྱི་རེད་དགོས་ཀྱི་མ་རེད། འདི་རྣམ་པ་ཚོ་ཚང་མས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ངེས་ཅན་འགྲོ་གྲོན་འདི་འདུག་གཏན་འབེབས་བྱས་པ་ཡིན་ན་ང་རང་ཚོའི་ངོས་ནས་ཁྲིམས་འགལ་ཆགས་ཀྱི་ཡོད་རེད་ད། འདི་སྙེད་ནས་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡིན་ནའི་རེད། འདི་སྙེད་ཀྱི་བགྲོ་གླེང་ཐོག་ཡིན་ནའི་གྲོས་ཆོད་བཞག་ཡ་དེ་གལ་ཆེན་པོ་ཡིན་པ་ཞེ་པོ་བརྩིས་སོང་བ། ད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕུད་བཞག་པ་འདི་ཨ་ནི་རྩིས་མེད་ག་འདྲས་བཏང་པ་རེད། ཁོང་ཚོ་ཡ་རྐུབ་བཀྱག་ག་འདྲས་བྱས་ནས་སླེབས་པ་རེད་ཡ། སུས་བཞག་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་དགོངས་པ་བཞེས་དགོས་ཀྱི་ཡོད་དུས། ངེས་ཅན་གྱི་འགྲོ་གྲོན་ཐོག་ལ་ང་རང་ཚོའི་ངོས་ནས་བཀའ་འཁྲོལ་སྤྲད་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་མེད་པ་དང་ཁྲིམས་འགལ་ཆགས་ཀྱི་ཡོད་དུས། འདིའི་ཐོག་ལ་ད་སྤྱིར་བཏང་དགག་པ་རྒྱག་ཡ་གི་ལམ་ལུགས་སྲོལ་ཡོད་མ་རེད། དེ་ནས་འདིའི་ཐོག་གཏན་འབེབས་བྱས་ན་སོ་སོ་འགྲོ་བ་ཅན་ཆ་ཤས་རྩ་བ་ཉིད་ནས་ལེན་འདོད་མེད། ད་ག་ནས་སྤྱི་འཐུས་རྣམ་པ་ཚོ་ཡིན་ནས་དགོངས་པ་ཡག་པོ་བཞེས་དགོས་ཀྱི་རེད་མ་གཏོགས། ཁྲིམས་འགལ་སོ་སོས་ཀྱིས་བྱས་ཨ་ནི་ཡང་ཁྲིམས་འགལ་གྲོས་ཆོད་དང་དེ་ཚོ་ལ་བརྩི་སྲུང་མ་བྱས་ན་འགྲིག་གི་མ་རེད་ཁ་ནས་བཤད་བསྡད་པ་དེ་ལག་དག་གི་མ་རེད་ད། དེ་འདྲ་ཡིན་དུས་ཙམ་མི་མང་ལ་མར་ཁ་བཏང་སྐད་ཆ་བཤད་དགོས་ཀྱི་ཡོད་དུས་ཙམ་པ་སོ་སོའི་ངོས་ནས་ཁྲིམས་དང་སྒྲིག་གཞི་དེ་སྲུང་སྐྱོབ་ངེས་པར་དུ་བྱེད་དགོས་ཀྱི་འདུག་དེ་འདྲ་ཡིན་དུས་ངེས་ཅན་ཐོག་ལ་སོ་སོའི་ངོས་ནས་ཆ་ཤས་ལེན་གྱི་མེད་དེ་ཞུ་ཡ་ཡིན། གསུང་ཡ་རེད་པས། སྤྱི་འཐུས་ཀརྨ་དགེ་ལེགས་ལགས་གསུང་རོགས་གནང་། ག་རེ་ལས་རིམ་རྣམ་རྒྱལ་རེད། ཀརྨས་གསུང་ཡ་རེད། ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་52པའི་ནང་གསེས་གསུམ་པའི་ནང་ལ་ཡ། གོང་གསལ་ངེས་ཅན་གྱི་འགྲོ་གྲོན་རྣམས་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ཐོག་ནས་ཐག་གཅོད་བྱེད་དགོས་མེད། འོན་ཀྱང་ལྷན་ཚོགས་སུ་གྲོས་བསྡུར་བྱ་རྒྱུར་དགག་བྱ་མེད་གསུངས། ད་ལྟ་སྐུ་ངོ་སྤྱི་འཐུས་ག་རེ་གསུངས་སོང་ལབ་ན། དགག་བྱ་བྱེད་ཆོག་མ་རེད། འོས་བསྡུ་བྱེད་དགོས་རེད་གསུངས་བཤད་པ་རེད། ཟེར་འདི་ནོར་རེད། ཇི་ལྟར་གྲོས་ཚོགས་ནང་ལ་ཡ་འདི་ཆོག་མཆན་ཞུ་དགོས་ཀྱི་ཡོད་མ་རེད། འདི་ངེས་ཅན་འགྲོ་གྲོན་སོང་ཙང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་འདི་འོས་བསྡུ་བྱེད་དགོས་ཀྱི་ཡོད་མ་རེད་ཞེས་ཞུ་ཡ་ཡིན། འོས་བསྡུ་བྱེད་ཡ་གི་བསམ་བློ་ཁོ་རང་དང་པོ་ནས་གི་བཟོས་མེད། འདི་ཡང་འདི་གཏན་འབེབས་བྱས་ན་འགྲིག་གི་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་ངེས་ཅན་འགྲོ་གྲོན་གྱི་བདམས་ཏེ། འདི་གཏན་འབེབས་ཞུས་པ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་གིས་དང་པོ་ནས་དགོངས་པ་སྐྱོང་གནང་རོགས་གནང་། ལྷན་ཁང་ཁག་དང་ལས་ཁུངས་ཁག་གི་ཐོག་ལ་ལས་དོན་དང་འབྲེལ་བའི་ཐོག་ནས་དགོངས་ཚུལ་གསུང་དགོས་ཀྱི་ཡོད་པ་ཡིན་ན། ཡིན་གཅིག་མིན་གཉིས་རྒྱུན་གྲོན་གྱི་ཐོག་ལ་གསུངས་དང་། རྒྱུན་གྲོན་གྱི་སྔོན་རྩིས་ཀྱི་ཐོག་ལ། ཨ་ནི་ཟུར་བཀོལ་དང་དམིགས་བསལ་དེ་ཚོ་ནང་ལོགས་ལ་ལས་ཐད་ཀར་རྩིས་དང་འབྲེལ་བ་ཡོད་ན་མ་གཏོགས་དགོངས་ཚུལ་གསུང་ཡ་དེ་ལེན་གྱི་མེད་ཟེར་ཞུ་ཡ་ཡིན། རྩིས་དང་ཐད་ཀར་འབྲེལ་བ་ཡོད་ན་ཨ་ནི་སྐབས་དང་དུས་ལ་གོ་སྐབས་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། དེ་ཡིན་གཅིག་མིན་གཉིས་དགོངས་པ་སྐྱོང་གནང་རོགས་གནང་ཟེར་ཞུ་ཡ་ཡིན།